སྐྱིད་ལོ་ཡོད། གཟའ་ཡོད། ཨོ་སྐད་ཡོད། ཉི་མ་ཨོ་ཚང་སེར་པོ་ཁུ། ཅི་སང་དེ་འདྲ་འདྲ་རེད་སོང་བཟོ་ཡོད་རེད་ལེ། ཨོ་དེ་བཙལ་ན་ངེད་ཀྱི་ངོ་སྤྲོད་རྗེས་ཕྱོགས་ཀྱི་འཚོ་བའི་ཁྲོད་ནས་ཁྱེད་རྣམ་པ་གི་ང་ཚོ་གི་འདི་ཡིན་ན་རེད་མིན་ན་རེད། ང་ཚོ་གི་སློབ་ཆེན་གྱི་སློབ་མ་དེ་དག་ལ་ང་ཚོ་གི་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས་ཞེས་ཞུ་རྒྱུ་དེ་འདྲ་ཡོད། ཁོ་རང་ཚོ་ལ་འདོད་པ་ཞིག་མེད་ན་ང་ཚོ་གི་རྒྱབ་སྐྱོར་བྱེད་འོང་རྒྱུ་ཡོད་མ་རེད། བླ་མ་ཐུགས་རང་མ་བཞུགས་དུ་གྲྭ་བའི་སྐྱོ་དང་མ་སྐྱོ་མེད་ཟེར། ཡིན་ན་ཡང་ཟེར་ཁོ་རང་ཚོ་ལ་ཕུགས་བསམ་དང་ཡང་ན་སྙིང་སྟོབས་ཡོད་ན་ང་རང་ཚོ་གི་རྒྱབ་སྐྱོར་བཟོ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་འདྲ་རེད་ཟེར་ན། ང་ཚོ་སློབ་ཆེན་སློབ་མ་དེ་དག་གི་ང་ཚོ་རྒྱལ་ཁབ་ཀྱི་རེ་བ། ཕ་མའི་རེ་བ། མི་རིགས་ཀྱི་རེ་བ། མདོར་ན་ཁོ་རང་ཚོ་གི་རེ་བ་མང་པོ་ཅིག་བཅངས་ནས་ལོ་ངོ་མང་པོ་ཞིག་ལ་ལོ་ངོ་20་རྩ་ཁ་ཤས་ལ་ཨ་ནི་ཁོ་རང་སློབ་སྦྱོང་གི་ར་བ་ནང་དུ་ཁོ་རང་འཛུལ་ནས་ད་དེ་འདྲའི་ཡོང་གི་ཡོད་རེད། དགའ་དགའ་ཐམས་ཅད། འོ་དེ་ཡོང་དུས་དེ་ན་ལ་དེ་ནི་ང་ཚོ་ལ་མང་ཚོགས་ལ་ཞབས་ཞུ་ཅིག་སྒྲུབ་དགོས་ན་སོ་སོ་ལ་ནུས་པ་ཅིག་ཡོད་དགོས་རེད་མ་གཏོགས་ཞབས་ཞུ་འགྲུབ་གི་ཡོད་མ་རེད། དེ་ནི་གཅིག་ན་རང་རང་ལ་ལས་དང་སྨོན་ལམ་ཟེར་གི་དེ་འདྲ་ཡོང་དགོས་ཀྱི་རེད། གཉིས་ན་ང་ཚོ་མང་ཚོགས་ཀྱི་རྒྱབ་སྐྱོར་གྱི་ཁྲོད་ནས་དེ་ནི་དེ་འདྲ་བའི་ཁོ་ཚོ་ལ་ནུས་པ་ཅིག་སྤྲད་དགོས་ཀྱི་རེད། ཁོང་ཚོ་ལ་ནུས་པ་ཞིག་མེད་ན། ཁོང་ཚོ་ལ་ནུས་པ་ཅིག་མེད་ན་ད་ཁྱོད་ཨ་ན་ལས་མེད་ཅིག་ཁྱོད་ལ་ཆི་པོ་ཅིག་མ། ཁྱོད་ཨ་ར་ད་སུ་པོ་ཅིག་མ། ཁྱོད་ཨ་ན་ང་ས་ཨ་ཀོ་ས་ལས་མེད་ཅིག་ངས་དེ་རིང་ཁྱོད་ལ་གླུ་ཅིག་ལེན། གླུ་ཅིག་ལེན་ན་དོ་ད་ཁྱེད་རེ་ས་ཨ་འགའ་ད་མ་ལོང་བ་རུང་ལོང་རེད། ད་འགའ་ད་ངེད་ཀྱི་བུ་མོ་འདི་ལ་སྐད་ཡོད་བཟོ་ཚ། སྐྱིད་ལོ་ཡོད་བཟོ་ཚ། དེ་དེ་འདྲའི་བཟོ་དེ་དེ་འདྲའི་འདྲ་ཅིག་བཟོ་ནས། ཁྱོད་ང་ས་ལས་མེད་ཅིག་ཤོག་ཨ། ངས་ཁྱོད་མི་སྐད་ཆང་ཅིག་ཤོག་ངས་ཀྱི་ད་གཙོ་བོ་དེ་ང་གི་འདི་ཆེ་ཡིན་ཟེར་ན་ང་ཚོ་གི་སློབ་ཆེན་གྱི་སློབ་མ་ཁ་ཚོན་གྱི་བུ་ཁ་ཤས་ཅིག་ངེད་ཀྱི་མཉམ་དུ་ཡོད་ཨ། དེ་གའི་ཐམས་ཅད་ལ་ང་གི་ཧྥན་སི་དགོང་མ་གཅིག་ལ་ང་རང་ཚོ་གི་ཧྥན་སི་སྟོང་ཕྲག་ཕལ་ཆེར་གསུམ་སོང་མ་སོང་ཚ་ཅིག་དེ་འདྲའི་ལག་ཏུ་སོང་། ད་དུང་དེའི་ནང་བཞིན་གྱི་ཡོད་ན་ཁོ་རང་ཚོ་ཚོང་ལས་ཀྱི་ཐོག་ལ་རེ་བ་ཡོད་མཁན། ཚོང་ལས་ཀྱི་ཐོག་ལ་འབད་བརྩོན་བྱེད་མཁན་དེ་འདྲའི་ཡོད་ན་མུ་མཐུད་ནས་ང་ལ་ནུས་པ་ཅིག་ཡོད་ནས་བཟུང་དེ་ལ་རྒྱབ་སྐྱོར་བཟོ་ཨ། དགའ་དགའ་ཐམས་ཅད་དེ་འདྲའི་ཡིན། ཁ་དྲོ་ཡ་དེ་ངོ་ས་ཙི་ས་ཏོ་སོ་མ་རྒྱག་དགའ་དགའ་ཐམས་ཅད་དེ་འདྲའི་དེ་ཡིན། གཙོ་བོ་ངེད་ཚོ་གཞིས་མི་ཐམས་ཅད་ཁ་དྲོ་བཀྲ་ཤིས། དེ་ནས་སང་ཉིན་གྱི་སྐབས་སོགས་ལ་ང་རང་དིང་རི་ལ་འགྲོ་རྒྱུ་གི་གྲ་སྒྲིག་དེ་འདྲའི་བཟོ་གི་ཡོད་གོ། དགའ་དགའ་ཐམས་ཅད་དེ་ཆེ་གེ་གི་ཨའི་རྩ་ལོ་འདྲ་ཁྱོད་ཁ་ནང་ཁོ་ཕུ་ན། ཁྱོད་ནག་མོ་དེ་མི་ལོ་འགྲོ་འདི་ཞིག་ད་ཟེར་ག་འདྲ་དྲན་མ་འདུག་འཇིག་རྟེན་ཤེས་པ་ཕོ་ཟེར་གྱི་དེ་ཨ། རྟ་རྒྱུག་ཤོག་ཟེར། མེ་ཏོག་འཐུ་ཤོག་ཟེར། ཁོར་ཆུ་འབུ་ཤོག་ཟེར། རྐང་པ་འཁྲུ་ཤོག་ཟེར། དེ་དུད་འགྲོ་རེད་མ་ཟེར་གི་དེ་པའུ་གི་དེ་རྡུང་ད་ནུས་ག་ལ་འདྲ་སྡུག་པོ་ལེ་ཟེར་ག་འདྲ། ལ་ཤི་འོ་ཉི་ལེ་མ་རེད་ལ་ཤེས་པ་ཕོ་གི་ཁོག་པ་ལ་རྫོགས་དགོས་རེད། རྟ་སོང་ནོ་སྐོར་རྒྱུག་བས་ས་མེད་ན་ར་ཙི་རེ་ཨོམ་ཕག་བས་ས་ཁོམ་ཕོ་ས་རྫོགས་དེ་ལོ་རེ་འོ་དགའ་དགའ་ཐམས་ཅད་དངོས་གནས་དྲང་སང་གི་རེད། འོ་དེ་གི་ངོ་ས་ཙི་ས་འདྲ་དེ་ཡེ་སི་མ་རྒྱབ་མ་བདེན་པ་སི་ཁྱེད་གནང་ཐུག་འདྲ་ལོང་དེ་དགའ་དགའ་ཐམས་ཅད་འདྲ་ཨམ། ཁྱོད་དེ་ན་ཉག་གཏམ་ཕའི་ལེན་ས་ཁྱོད་ཁེ་ར་མ་འཛུལ་ས་ཅི་ཡོད་རེད་དོ། ཙེ་ཀྲི་པིན་རང་ཧོ་ཅི་ན་ཁེ་ར་མ་ཅི་འཛུལ་ས་ཅི་ཡོད་རེད་དེ་ག་ན་འགག་ད་ཕྱི་མ་ཉེ་མ་བཀའ་དྲིན་ཆེ་དགའ་དགའ་ཐམས་ཅད། དེ་ནི་སང་ཉིན་གི་སྐབས་སོ་ལ། སང་ཉིན་གི་སྐབས་སོ་ལ་རེད་ལ་ངེད་ཚང་གི་འདི་རེད་ལ་དོ་ཨ། ཨོ་ཡ། ཁྱོད་པི་མ་བཟོས་གི་ཁྱོད་ག་ནས་བཟོས་ཤོག་ཨོ་ཡ། ཨོ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ནི་ཨ་འདི་འདྲ་ཡིན་མཚོན་ན་ང་རང་ཚོ་ཕ་ཡུལ་འཇོ་མདའ་ནས་ཡིན་པའི་གི་སློབ་ཆེན་གི་སློབ་མ་ཞིག་ཡིན། ང་ཚོ་ཁམས་པའི་གི་ཆས་ལུགས་ཟེར་གྱི་དེ་ལ་ད་འདི་འདྲའི་ཡོད་རེད། འདི་འདྲ་ལྟ་བུ་ཟིག་ཡིན་ན་སྤོས་ཤིང་འདི་ང་རང་ཚོ་སྤོས་ཤིང་དྭངས་མ་ཡིན་པ་ལ་ཨུ་ལུ་སི་རྒྱལ་ཁབ་ནས་ཐོན་པའི་གི་ཨོ་དེ་འདྲའི་གི་སྤོས་ཤིང་ཅིག་རེད། ཧར་ཁྱོད་ང་ཚོ་ཏིག་ས་བཟང་གོ་ལ་རེད་ལང་གི་ཨོ་ཨ་ན་ཚིག་ཨ་ན་ཨོ་ལ། ཨོ་དེ་འདྲའི་གི་སྤོས་ཤིང་ཅིག་རེད་གི། དེ་ནས་དེ་དང་འབྲེལ་ཡོད་གི་ཨ་འདི་འདྲ་ན་ཐེ་ཝན་གི་རྨོ་མོ་བཟོ་རྒྱུ་དེ་རེད་ད། ཨ་འདི་གི་ཐེ་ཝན་གི་སྟག་ལོག་བཟོ་རྒྱུ་དེ་རེད་ད། དེ་ཨ་འདི་རི་པིན་ཨ་ཁ་རེད་ད། ཨོ་དེ་འདྲ་རེད། དེ་ནས་ད་ཨ་འདྲ་རེད་ད། དེ་ནས་ད་ཨ་འདི་འདྲ་སྔ་ཅིག་དེ་ཀྲིན་སི་རེད་གི། ཨ་འདི་འདྲ་སྔ་ཅིག་དེ་ཐེན་མ་རེད་གི། ཨོ་དེ་འདྲ་རེད་གི། ཨ་འདི་འདྲ་ན་ཁམས་པའི་བུ་མོ་ཡེ་ཤེས། ཨོ་ཡེ་ཤེས་ཟེར་རེད། དེ་ནས་སློབ་ཆེན་གི་སློབ་མ་ཞིག་རེད། ཚང་མ་གི་བུ་མོ་འདི་ལ་ཡིན་གཅིག་མིན་གཉིས་གི་རྒྱབ་སྐྱོར་དང་ཐུགས་ཁུར་ཞིག་གི་ཚུལ་དུ་ག་རེ་ག་ད་ངས་ད་ལྟ་ཧྥན་སི་ཆེ་ཟེར་གི་ད་ཡིད་དབང་ཆི་ཆེན་ནང་ས་ཟིག་གི་དོ་དགོང་སྐབས་སོགས་ལ་ཧྥན་སི་སྟོང་ཕྲག་ཙམ་འགྲོ་གི་གི་ང་ཡིད་ཆེས་ཡོད། དགའ་དགའ་ཐམས་ཅད་ཡིད་ཆེས་ཡོད། དེ་ང་ཡི་ཚོ་དགའ་དགའ་ཐམས་ཅད་དེ་ངོ་ས་ཙི་ས་འདྲ་རྒྱ་མ་འདུག་སྐྱིད་པ་ཕ་སང་པ་གི་ཇོ་རི་ད་ཚོ་ཚེ་རེ་ལོ་རྒྱ། དེ་གའི་རྒྱབ་དེ་རྒྱུ་མཚན་ཆི་མི་ད་དེ་སྐྱིད་པོ་གི་ཨོ། ཁྱེད་ཀྱི་ཕ་གཅིག་ཨ་ན་གསར་དུ་ཁ་ལ་ཐོན་ཆིའི་གྲ་སྒྲིག་འདྲ་ཡིན་ས་རེད། དེ་ཡིན་ན་ཡང་ཁྱེད་ཀྱི་ད་ངས་ཧ་གོ་དུ་འདུག་ཁྱེད་ཀྱི་ཨ་ན་ངོ་ས་ཙི་ས་ཁྱེད་ཀྱི་ཀར་ཡིན་ན་དིང་རི་ལ་ཡིན་འདྲ་འདྲ་རེད། འདི་དུ་ཁོ་རང་ཕུ་ན་ཁྱེད་མང་མོ་འདྲ་ཟིག་མཉམ་གྲུ་པོ་བས་ཟེར་ཁ་འདྲ། ཨ་འདི་ཨ་ཅེ་དེ་རིང་ང་ཚོ་ཁྲིན་ཧྥ་བཙོ་ས་ལ་བཙལ་འོང་ཟིག་རེད། དེ་མ་བཟོས་ན་རེད་མ་ཐེ་ས་རྒྱ་ནག་གི་ཨ་འདི་གི་ཤི་ཙང་ཏ་ཤོད་ནང་ནས་ཁ་ཚོང་ཡག་ཐོག་མ་བཙལ་ཟིག་རེད། འོང་དུས་རྫོགས་གི་ར་ང་ས་ལ་ཨ་ན་ལ་དེ་རིང་ཁྲིན་ཧྥ་བཙོ་ས་ཡོང་ཟིག་རེད། དེ་གི་ཐད་གཏོང་མ་གཞི་རང་བཞིན་རེད། དེ་མ་ཟད་དེ་རིང་གི་ཐད་གཏོང་བཟོ་ཁང་མ་སོང་ཅི་གཏོང་གི་སང་ཉིན་གི་དིང་རི་ལ་འགྲོ་རྒྱུ་གི་གྲ་སྒྲིག་དེ་འདྲའི་བཟོ་སྲོལ་ཡོད། དགའ་དགའ་ཐམས་ཅད་ཡིན་ན་ཡང་གི་ང་ཚོ་སྐྱེས་པ་ཕ་བཟང་བུ་གི་ཨ་ར་ཨ། ང་ཚོ་ཨ་རེ་ངོ་གི་མ་ལ་ཆེན་ཁོ། ཨ་རེ་ངོ་ས་ཙི་ལེ་ད་རིང་གི་གྱོ་ར་ད་ཚོང་། ཨོ། དཔལ་འབྱོར་ཡོད་མཁན་སུ་ར་ཡོད་ན་ཀྲབ་ཀྲབ་བས་ས་ཙི་ལེ་དེ་ནི་ཁ་ག་ལེ་ཨེ་མ་ནི་ཡ་མོ་འདོན་དུ་དེ་ལྟར་རེད་ཚར་རེད་ད་ང་ཚོ། ཨོ་ཡ་དེ་ཡིན་དེ་མཚམས་ཨ་རི་ཀ་ཁམས་པའི་བུ་མོ་ཡེ་ཤེས་ལགས་ཡེ་ཤེས་ལགས་ལ་ཚང་མས་དོ་ཁུར་ཅིག་གནང་རོགས་ཞེས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། དེ་ནི་དོ། དོ་དགོང་གི་སྐབས་སུ་ལ་ཧ་ལས་པ་གི་སྤྲང་མོ་གི་ང་གི་འདི་ནང་ལ་ཚོང་རྒྱབ་རྒྱུ་དང་ཡོད་ན་དེ་མེད་ན་ད་བུ་མོ་ཐམས་ཅད་ང་ས་འོང་དུས་གོ་ཟིག་གང་གང་གོན་ནས་ད་ཆི་ཟེར་གི་རོ་གི་ད་དེ་འདྲའི་འདྲ་ཆ་འདྲ་འདྲ་ཅིག་བཟོ་རོགས་ཟེར་ནས་དེ་འདྲའི་བཟོ་གི་ཡོད་དེ། དེ་རིང་གི་སྐབས་སུ་ལ་དེ་ང་ཡིན་ན་སྤྲང་མོ་ཤིང་ཆི་འདྲ་ཅིག་ཡོད་མ་འདྲ་འཇོ་ལ་ལ་ཕར་འགྲོ་གི་བསམ་བསམ་འདྲ། ངེད་ཚོ་ཞི་མི་ཐམས་ཅད་ཀ་ཁྲིན་ཧྥ་གཙོ་དུ་བསམ་བསམ་ཟིག་མ་ཟེར་ན་དེ་ཨ་ཡེ་མོ་རང་ཡིན་ན་ངེད་ཚོ་ཞི་མི་ཐམས་ཅད་ཀ་དེ་ཁྲིན་ཧྥ་གཙོ་ཐེ་ཡ་ཟེར་ཁ་འདྲ་རེད་སོང་ན་ཡིན་ཞང་བཙོག་པ་ཡོད་རེད་ལེ། དེ་བའི་ཆེད་དུ་ལ་ཡང་དེར། ཨོ་ཨ་ནི་ཟོན་ཚ་ཟོན་ཚ་སོ་ལོ་བྲིས་ཚ་བྲིས་ཚ་ཟེར་ཁ་འདྲ་དེ་འདྲ་ཟིག་མ་བཟོས་ན་རེད་མ་ཐེ། ཡོང་དུས་དེ་ན་ལ་ང་ཁང་ཕོ་གསར་ཐ་ཐོང་ནང་ཡོང་དུས་ཁ་རོ་ཨང་ན་ཆོག་མ་རེད། ཡིན་ན་ཡང་བོད་པ་ཚང་གི་ཁྱད་ཆོས་ཡོད་ཁ་ཁ། མི་ཏོ་བིན་ཁང་སང་གི་བུ་མོ་ས་བཙལ་ཡོང་ན་ངས་ཁང་བུ་གི་ཆེད་དུ་པ་རེ་ད་རེ་ཤ་རེད། ཨོ་དེ་ང་གི་རང་འདོད་ཀྱི་སྐད་ཆ་མེད་དེ། ཡིན་ན་ཡང་གི་ད་ལྟ་ཁང་པའི་གི་ཆེད་ལུགས་འདི་ང་ཚོ་ཆོལ་ཁ་གསུམ་གི་ནང་ནས་ཆེད་ལུགས་ཀྱི་ཡོངས་རྩེ་འཛིན་ན་མི་ཆོག་རྒྱུ་མ་རེད། གང་ག་གི་ང་ཚོ་གཉེན་སྟོན་གྱི་མཛད་སྒོ་སྐབས་སུ་ན་མིག་དཔེ་ལྟ་ས་ཅིག་འོ་དེ་འདྲའི་རེད་དེ་རེད། དགའ་དགའ་ཐང་གི་དེ་ནས་འོང་དེ་རང་འདོད་ཀྱི་སྐད་ཆ་རེད་འགྲོ་ན་མི་ཤེས་ཏེ། སྤྲོ་ལོང་མ་འགྲོ་ཁྱེད་ཚོ་ཡག་མི་འདུག་བསམ་ན་ཡང་སོ་སོ་གི་བསམ་བློ་གཏོང་ཆོག་རེད། ང་རང་གི་ནི་ཡང་སྣང་སྤྲང་མོ་ཤ་འདུག་མི་ནི་གྲོང་བསམ་གི་འོ་དེ་འདྲའི་སྤོས་ཤིག་ཨ་སོང་འདྲ་ཡིན་ན་དེ་ནི་དེ་ལྷག་པ་ཅན་གྱི་བུ་མོ་ལ་ཤེས་ལོ་ཡོད་གཟུགས་ཡོད་ཨའོ། བཀའ་དྲིན་ཆེ། དགའ་དགའ་ཐང་གི་ཁ་དྲོ་བཀྲ་ཤིས། དེ་ནི། ཡ་ཨ་ཡེ་ཡེ་ཤེས་ལ་ཚང་མས་དོ་ཁུར་བྱེད་དུ་ཨེར་ཀ་ཨ་འདི་རེད། དོ་ཁུར་བཟོ་སྟངས་མ་ཤེས་ན་དེ་གི་མགོ་པ་བསྟན་ཐུབ་ན་རྩེ་ནས་ག་རེ་ཆ་གནས་གི་ད། དེས་སྒོ་ཨ་ངའི་གནས་ལུགས་དུ་རྩེ་ལྟ་ཨ། དེང་ཤ་ཨ་ཅག་ར་མ་དེང་ཤ་ཨ་ད། མོ་རང་ད་ཁྱེད་ཟེར་གི་རོ་གི་ཨ་ན་ལས་ཀ་ཤ་སང་གི་ང་ཚོ་གི་ཨ་ཡེ་ག་ནང་འགྲོ་གི་རོ་གི་སོང་ནི་ནང་དེ་ཚོ་ཆུ་ཆུ་བཟོ་གི་དུ་གོ། བསྟན། ལྷ་ས། ལྷ་ས། མོ་རང་འདྲ་ཡིན་ན་དངོས་གནས་དྲང་སང་བུ་ཧྲི་ཧྲི་མོ་དུ་ནི་དྲང་ཆི་ཟེར་གི་རོ་གི་ཅི་གཏོང་དུ་དྲང་མ་རེད་ད། དངོས་གནས་དྲང་སང་གི་ང་རང་ཚོ་ཤིས་ཙང་བསྟན་ཧྲི་ཐའི་རྫོགས་རེད་ལེ་མ་རེད། ཨ་མ་རེད། ལྷ་ས་གི་བརྙན་འཕྲིན་ཁང་རེད་ལེ། ལྷ་ས་བརྙན་འཕྲིན་ལས་ཁུངས་ཚང་ལ་ཨ་ནི་གླུ་ལེན་རྒྱུ་གི་གྲ་སྒྲིག་དོན་དག་མང་པོ་ཞིག་ཕར་ཚུར་དེ་འདྲའི་བཟོ་འདུག་དགོས་ཀྱི་རེད། ཡིན་ན་ཡང་གི་མོ་རང་ཧྲོ་ཏག་ཙོ་ཏག་བས་ནས་དེ་ནས་ཁྲིན་ཧྥ་ཙོ་ས་བཙལ་འོང་ཟེར། དགའ་དགའ་ཐམས་ཅད། འོ་དེ་འདྲའི་རེད་ག་ད་ནི་ངས་སུ་དོ་ཁུར་བཟོ་མི་ཤེས་མཁན་ཡོད་ན་ངས་སུ་སྐྱེས་སུ་བཙལ་ཨ། བཀའ་དྲིན་ཆེ། དགའ་དགའ་ཐམས་ཅད། ད་ནི་ངས་སོགས་ཀྱི་ཁ་པར་ཨང་གྲངས་དེ་འདི་ཡིན་གི། ཁྱེད་ཚོ་ཁ་པར་ཨང་གྲངས་ངས་ཀྱི་སང་ཉིན་གྱི་སྐབས་སོགས་ལ་དིང་རི་ལ་འགྲོ་བསམ་མཁན་ཡོད་ན། རླངས་འཁོར་ཡོད་མཁན་ཡོད་ན། མེད་ན་སོ་སོ་གི་དཔལ་འབྱོར་དང་ཡང་ན་དགོན་པ་དང་ཟ་རྒྱུ་དེ་འདྲའི་སྤྲད་བསམ་ཡོད་ན་སང་ཉིན་འདི་ཐོག་ལ་འབྲེལ་བ་བཟོ་རོགས་གྱིས་ཨ་ར། ཡ་འདི་སང་ཅི་ག་རེ་ཚ་འདི་ཨ་182ཐད་ཀྲི་ཀྲོ་ཀྲོ་ཅི་སང་འདི་འདྲ་དང་ཨ། ང་ཞོར་དུ་ཁ་ལ་ངེད་ཀྱི་མཉམ་དུ་འགྲོ་བསམ་མཁན་ཡོད་ན་དེ་འདྲའི་འགྲོ་ཨ་ལོ་རྒྱ་ཐང་ཅི་ཨ་འདི་པར་རྒྱ་རུ་ཆེ་བ། 182ཐད་ཀྲི་ཀྲོ་ཀྲོ།